རང་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་ཡག་རེད་ཤག་གཞན་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་ཡག་རེད་ཤག་འཕྲལ་དུ་བདེ་བ་ཅིག་དགོས་ནའི་བྱང་ཆུབ་སེམས་སྒོམ་ཡག་རེད་ཤག་ཕུགས་ལ་ཕན་པ་ཅིག་དགོས་ནའི་བྱང་ཆུབ་སེམས་སྒོམ་ཡག་རེད་ཤག་ད་ང་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཤི་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། ཁོ་སྐྱེ་བ་ཕྱི་མ་ལ་ཅིག་ཕན་གྱི་རེད། ཤི་ཁ་ལ་མོ་དེ་ལ་ཡ་སེམས་པས་བརྟན་པོ་ཤིག་ཤིག་བྱས་ནས་འགྲོ་ཐུབ་ཀྱི་རེད། གསོན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། ཉིན་རེ་བཞིན་དུ་དོན་དང་ལྡན་པ་ཡོང་གི་རེད། གསོན་པའི་ཚེ་དེ། སྐྱིད་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད་ཤག་སེམས་ལ་ང་རྒྱལ་སྐྱེ་ཡག་ཅིག་ཡང་ཅིག་པའི་རྣམ་གཡེང་གི་བྲན་དུ་འགྲོ་ཡག་ཕལ་ཆེར་མི་ཡོང་བ་རེད། གུས་པའི་ཚེ་ན་ཡང་བྱང་ཆུབ་སེམས་སྒོམ་དགོས་པ་རེད། ཁོ་སྙིང་སྟོབས་འཕེལ་ཡོང་གི་རེད། ཡང་ཞུམ་པའི་སྟོབས་ཀྱིས་ད་བས་ཡང་ཅིག་འུ་རུ་ཐུག་པའི་བྱེད་དེ་ཡང་ཕལ་ཆེར་མི་ཡོང་བ་རེད། ས་དེ་འདྲ་ཡིན་དུས་སྐྱིད་སྡུག་ལེགས་ཉེས་འཆི་གསོན་འདི་དང་ཕྱི་མ་གནས་སྐབས་མཐར་ཐུག་རང་དང་གཞན་སུ་ལ་ལྟོས་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་ན་དཔེ་ཡག་པོ་རེད་ད། ད་ག་ནང་བཞིན་གྱི་སྟོན་པའི་བཀའ་དྲིན་དྲན་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་ན་དེ་ལས་ལྷག་གི་ད་སྟོན་པའི་བཀའ་དྲིན་དྲིན་གཟོ་བྱ་ཡ་དེ་ལས་ལྷག་ག་རེ་ཡོད། སྟོན་པ་ཁོ་རང་གི་ཉམས་བཞེས་གནང་ཡ་དེ་ཡིན་པ་རེད། ད་འདི་ཧུར་ཐག་པ་ཐག་བྱས་ན་སྟོན་པ་དགྱེས་ནས་འདི་དགྱེས་ཀྱི་རེད། སྒྲུབ་པའི་མཆོད་པ་དེ་རེད། རང་གི་སྡིག་སྒྲིབ་སྦྱོང་ཡ་དེ་ཡིན་པ་རེད། ཚོགས་གཉིས་གསོག་ཡ་དེ་ཡིན་པ་རེད། དཔེར་ན་འཕྲལ་དུ་ཕལ་པ་ལུས་པོ་བདེ་ཐང་ཡོང་བ་ལས་ཕལ་ཆེར་འདི་ཕན་ཐོགས་ཁག་པོ་རེད། སུ་དང་སུ་ལ་ཡིན་པ་ཡིན་ན་ཡང་། ད་དུག་སྦྲང་གི་སོ་རྒྱག་ག་ཡོང་གི་འདུག་ན་བྱང་ཆུབ་སེམས་སྒོམ་ཡག་ཡོད་མ་རེད། སྔན་ལ་ཡ་ཕུ་བརྒྱབ་ནས་ཨེ་དྲག་ཨེ་ལྐོག་ཤུལ་ནས་ཨེ་དྲག་ད་བྱེད་རྒྱུ་རེད།